ཨ་མ། ཧ་ལོ། ད་དེ་གར་བ་དུ་བུ་འདོད་པ་ནི་བུ་ཐུབ། བུ་ཐུབ། ནོར་འདོད་པ་ནི་ནོར་ནོར་ཉིད་ཐུབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། སྡུག་བསྔལ་མེད་ཅིང་སོ་སོར་འཇམ་འགྱུར། རྗེ་བཙུན་སྒྲོལ་མ་ལ་རེ་བ་གསོལ་བ་བཏབ་པའི་སེམས་གཏིང་ནས་དད་པ་གི་གསོལ་བ་བཏབ་པ་ཡིན་ན་བུ་འདོད་པ་ལ་བུ། ནོར་འདོད་པ་ལ་ནོར། རེད་བ། དེ་རེད། དེ་ནས་རྣམ་རྒྱལ་ཁྱེད་ལ་ཐུགས་རྗེ་གསོལ་བ་བཏབ་པ་བདག་སོགས་གང་དུ་གནས་པའི་ས་སོགས་ལས་དང་དབང་པོ་མཐུ་རྩལ་ཆེ་བ་དང་ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ད་ང་ཚོ་རབ་གནས་འདྲ་བྱས་ན་ཡང་རེད་བ། རབ་གནས་ཟེར་འདི་བྱས་ན་འདི་ནི་གཟུགས་དང་ལྷན་ཅིག་ཏུ་འགྲོ་བའི་དོན་དུ་བཞུགས་ནས། ནད་མེད་ཚེ་དང་དབང་ཕྱུག་དང་མཆོག་རྣམས་ལེགས་པར་སྩལ་དུ་གསོལ། ད་ད་རུང་འགྲིག་ཡོད་རེད། དེ་གཟུགས་སྐུ་དང་མཉམ་དུ་གནས་རོགས་གྱིས་ཟེར་བ། དེ་ནས་ནི་འཛམ་བུ་གླིང་བཞེས་པ་དང་སུ་པ་དང་གཉིས་སུ་མེད་པར་གྱུར། ཟེར་གྱི་ཟེར་སྒྲོལ་མ་དཀར་མོ་དེ་བྱས། དེ་ནས་འདི། ང་དེ་འདི་ང་ཚོ་འདི་ཀློག་ན་རོ། དྲན་རྟེན་གྱི་དེ་བྱ། ཨ་ཡ། མཛའ་བརྩེ་ལྷད་མེད། ལྷད་མེད་པ་དེ་རེད་བ། དད་ལྡན་པ་མགོན་པོ་དང་བསྟན་འཛིན་བཟང་མོ་གཉིས་ལ། ང་ཚོ་ལྷན་འཛོམས་ཀྱི་དྲན་རྟེན་དང་། བསོད་ནམས་གསོག་པའི་དྲན་རྟེན་དུ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཞལ་ཐང་འདི་ཉིད་ཕུལ་བ་ལགས་ན། ཁྱིམ་ཚང་ཞི་བདེ་དང་། འདི་ཚོར་བར་ཆད་ཀུན་ཞི་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཅིང་། འབྲས་བློ་གླིང་བྱང་ཆུབ་ཆོས་འཕེལ་གྱིས། ད་འདི་པར་ཚིག་རོ་དེ་དེར་བྱས། བཀའ་དྲིན་ཆེ་རྒན་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། དངོས་གནས་ཁོ་རང་བཀའ་དྲིན་ཆེ། དངོས་གནས་ང་ཚོ་ནང་ལ་སྒྲོལ་དཀར་འདི་བཞེངས་མེད། དཔེ་ཡག་པོ་བྱུང་སོང་། དེ་ཕ་ཕྱོགས་ལ་ཨ་ཅེ་བྲིས་ཡ་ཡོད། ངས་རྒྱབ་ལོགས་ལ། ཨ་དེ་ག་རེ་རེད་ཟེར་ན། ང་ཚོ་བརྒྱད་སྟོང་པ་དང་འབུམ་དང་ཁྲི་བརྒྱད་སྟོང་ཡོད་རེད་བ། ཚིག་འདིར་ཀྱང་ན་ཡི་གེ་ཨ་ནང་ལ་རེད་ཟེར། ཤེས་ཚད་ཡི་གེ་གཅིག་མ་རེད། ཤེས་ཚད་ཡི་གེ་གཅིག་མ་གཏོགས་ཡོད་མ་རེད་ཟེར། ད་ནི་ཟུང་འཇུག་ལ་དེ་བྱས་ཡིན་ཟེར་བ། ང་ཚོ་སྐུ་འདྲ་དེ་ཚོ་ལ་ཟུང་འཇུག་བྱས་ཡོད་རེད་བ། ཨོ་དེ་རེད། ཐུགས་རྗེ་ཆེ་གནང་རྒན་ལགས། ཨོ་ཡ་ཐུགས་རྗེ་ཆེ།